བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་མན་ཇུ་ཏི་ལ་ནས་ཕར་ཨིན་དར་གྷན་དྷི་གནམ་ཐང་ཕྱོགས་ལ་ཕར་ཐོན་འགྲོ་གི་ཡོད་དོ། གནམ་ཐང་ནས་ང་ཚོ་མར་སྦེང་ལོར་ལ་འགྲོ་གི་ཡིན། རྣམ་པ་ཚོ་ལ་དེའི་རྗེས་ལ་རིམ་པས་སྤྱན་འབུལ་ཞུ་ཤོག་ཞུ་ཡིན་དོ། ལྡི་ལི་ཁ་སང་དང་དེ་རིང་གཉིས་ཀ་འདིར་ཤག་ལོག་ཌའུན་སྒོ་རྒྱ་བསྡམས་པའི་དུས་ཚོད་ཆགས་བསྡད་ཤག་བྱས་ཙང་ཞོགས་པའི་སྔ་པོ་ནས་ས་ཁྲ་དེ་ཆ་ཚང་སྟོང་སིང་ངེ་རེད་ཤག་ལྷོད་ལྷོད་རེད་དོ། གནམ་ཐང་ཕྱོགས་ཀྱི་ལམ་ཁ་ལ་འགྲོ་སྟེ། ང་ཚོ་འདིར་ཊར་མི་ནལ་གསུམ་པ་འདི་པ། འདི་གནམ་གྲུ་དེ་འདི་རེད། ཨེར་ཨིན་ཌི་ཡ་རེད། ཞོགས་པའི་སྔ་པོ་ཆུ་ཚོད་6པའི་གི་གནམ་གྲུ་དེ་ཡིན། འདི་ལ་དེ་ཆུ་ཚོད་2དང་ཕྱེད་ཀ་སྐོར་ར་སྦེང་ལོར་བར་དུ། 8དང་ཕྱེད་ཀ་9པའི་བར་དུ་འབྱོར་གི་རེད། ད་ང་ཚོ་གནམ་ཐང་ལ་སླེབས་ཚར་བ་ཡིན། ཕ་གི་ལ་ཡ་བེག་ལྟོ་བེག་དེ་ག་ཕ་གི་བཀྱག་འདི་ཅི་ལ་ཡ་སྦེང་ལོར་འགྲོ་མཁན་དེ་ག་ཆ་ཚང་རྒྱལ་སྒོ་ཡ་ནས་འགྲོ་དགོས་རེད། ད་ང་ཚོ་སོ་སོའི་རྒྱལ་སྒོ་འཁྲིས་ལ་འགྲོ་གི་ཡོད། ང་ཚོ་གེ་ཊི་ནམ་བར་42A་རེད། འོ་དེ་ཕྱོགས་འགྲོ་དུས། ད་དེ་ལྡི་ལི་གནམ་ཐང་ཊར་མི་ནལ་3་གི་གེ་ཊི་ནམ་བར་རྒྱལ་སྒོ་ཨང་གྲངས་42ཀ་པ་དེ་རེད། 42A། རྣམ་པ་ཚོ་ལ་གནས་ཚུལ་གལ་ཆེ་བ་ཅིག་ཞུ་ཡ་ཅིག་བྱས་བསྡད་ཤག་དེ་ག་རེ་ཡིན་ཟེར་ན། ད་ལྟ་RT-PCR་ཅིག་བཅོས་བྱས་ཆོག་ར་བརྟག་དཔྱད་བྱས་ཅིག་འོ་འདི་ཡིན་ན་ཁ་སང་ང་ཚོ་ཡིན་ན་གལ་ཆེན་པོ་ཞུ་བརྩིས་བྱས་ནས་མ་འགྲོ་གོང་ནས་ཇོ་གིན་དར་ནང་ལ་བརྟག་དཔྱད་བྱས་ཆ་ཚང་བྱས་པ་ཡིན་ཏེ། ནས་འདི་ལ་གནམ་ཐང་ལ་སླེབས་དུས་ཙམ་པ་འདི་ལ་དམིགས་བསལ་གྱི་དགོས་པ་ཆེན་པོ་ཟེར་བརྩི་གི་མི་འདུག་ཐ་ན་ཚ་བ་ཡིན་གྱི་དུ་བརྟག་དཔྱད་བྱེད་ཀྱི་མི་འདུག་གཙོ་བོ་དེ་ཁྱེད་རང་ཚོ་སོ་སོའི་ངོས་ནས་ནི། ཁབ་གཉིས་རྒྱབ་སྐྱོར་སོགས་པ་འདི་འདྲས་ཀྱི་སྟོན་ཡ་ཡོད་པ་ཡིན་ན། དེ་སྤྱིར་བཏང་དེ་ཕ་གི་ལ་སྟོན་ཞུ་ད་ཟེར་གྱི་མི་འདུག་སྟེ། འོ་འདི་འདྲས་ཡང་སྐབས་རེ་སྐབས་རེ་གསུངས་པ་ཡིན་ན། འདི་འདྲས་སྟོན་པ་ཡིན་ན་ཕལ་ཆེར་འགྲིག་མི་འགྲོ་བསམ་བསམ་ཞིག་འདུག་འདི་མ་གཏོགས་ཡང་RT-PCR་རྒྱབ་པའི་སོགས་པ་ད་ལྟ་བར་དུ་ང་ཚོ་ལ་དཀའ་ངལ་ཅིག་འཕྲད་མ་སོང་། དེ་དགོས་ངེས་ཅན་ཞིག་རེད་མི་འདུག་ཡིན་ནའི་སོ་སོ་སོ་རང་ལ་ཡང་དེ་གལ་ཆེན་པོ་རེད་བ། གནད་འགག་ཆེན་པོ་དང་བསྟན་བྱའི་ཐོག་ནས་རྒྱབ་ཡ་དེ་གལ་ཆེན་པོ་རེད་བ། དེ་མ་ཡིན་པ་བྱས། གནམ་ཐང་ཆེད་དུ་ཆེད་མངགས་འདུག་འདུག་རྒྱབ་ཀྱི་ཡོད་ན་འདི་རྒྱབ་དགོས་ཡ་ཟིན་མི་འདུག་འདུག་སུ་ཞུ་ཡ་ཡིན། ད་གནམ་གྲུའི་ནང་ལ་འཛུལ་ཚར་ཡིན་འདུག་ད་སྐར་མ་50་ཅིག་ལ་ནི་གཞན་ང་ཚོ་འཕུར་ལྡིང་བྱས་རེད། གནམ་གྲུ་དཔེ་རྒྱ་ཆེན་པོ་ཞེ་དྲག་རེད་ཤག་ཨེར་ཨིན་ཌི་ཡ་རེད་བ། ང་ཚོ་སྦེང་ལོར་ཀེམ་པེ་གོ་ཌ་གནམ་ཐང་ལ་སླེབས་སོང་། ད་ལྟ་ང་ཚོ་ཅ་ལག་དེ་ཚོ་ལེན་སའི་ཕྱོགས་ལ་འགྲོ་བསྡད་ཡོད། Path of Metamorphosis. ང་ཚོ་ཚང་མ་ཅ་ལག་སྒུག་བསྡད་ཡོད། ད་སྦེང་ལོར་གྱི་གནམ་གྲུ་དེ་ཅ་ལག་དེ་བེལ་ཊི་གཉིས་པའི་ཐོག་ཏུ་སླེབས་ཀྱི་རེད་ས་དེ་ལ་སྒུག་བསྡད་ཡོད། འདི་ཡང་མི་ཚང་མ་དེ་སྒུག་བསྡད་ཡོད་རེད། ད་ལྟོ་ཕད་དང་ཅ་ལག་ཚང་མ་རག་ཚར་སོང་། ད་ང་ཚོ་མར་ཐོན་འགྲོ་གི་ཡོད། ཐོན་ས་དེ་མ་གིའི་གཤམ་དེ་རེད། དེ་ནས་མར་འགྲོ་བསྡད་འདུག་རྣམ་པ་ཚང་མ་ལོ་རྗེས་མ་ནས་ཨ་ནི་སྦེང་ལོར་གནམ་ཐང་རྒྱུན་དུ་ཕེབས་ཀྱི་ཡོད་ན། ཨ་ནི་སྔ་པོ་དེ་འབྱོར་བ་ཡིན་ན་འདི་ལ་ཞོགས་ཇ་མཆོད་ས། རྒྱ་གར་ལྷོ་ཕྱོགས་ཀྱི་ཞལ་ལག་ཆ་ཚང་རག་གི་རེད། ཨིད་ལི་དང་བོན་ཌ་དང་ད་དོ་ས་ག་རེ་དགོས་ཀྱི་ཡོད་ནས། འོ་འདི་གནམ་ཐང་གི་ཟུར་དེ་ལ་ཡོད་རེད། མིང་ལ་ནན་དི་ཨུ་པ་ཆར་ས། འོ་དེ་ལ་ཕེབས་པ་ཡིན་ན་ཞལ་ལག་དཔེ་མི་སྲིད་ལྷོ་ཕྱོགས་ཞལ་ལག་སྣ་འཛོམས་ཐོབ་ཀྱི་རེད་ཞུ་ཡ་ཡིན་འདུག་དོ་ས་ཅཊ་ནི་བཞེས་ག་ཕེབས་ཤོག་ དོ་ས་དང་ཅཊ་ནི་སམ་བར། ཨ་ནི་དེ་ཨིད་ལི་དང་ཅཊ་ནི། ནམ་རྒྱུན་ན་གནམ་ཐང་ཁོ་རང་ཟུར་དེ་ལ་ཟ་ས་དཔེ་མི་སྲིད་ཡག་པོ་ཞེ་དྲག་ཡོད་རེད། ད་རེས་ཕ་གི་ཟ་ཆོག་མི་འདུག་གང་ཡིན་ཟེར་ན་ནད་ཡམས་འདི་རྐྱེན་བྱས། ཨ་ནི་སྤང་ཅིག་ཟུར་ལ་འགྲོ་དགོས་རེད་ས་འདིར་སླེབས་ཏེ་ཡོད། ང་ཚོ་གཅིག་པོ་མ་རེད། ད་དེ་ང་ཚོ་རོགས་པ་མང་པོ་ཡོད་དེ་འདུག་ཆ་ཚང་ཕ་ནས་ཉོས། ཟ་ག་ལ་དེ་ལ་ཡོང་བ་རེད་ཕ་གི་འདུག་ཚང་མ་ལོ་ལ་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀའི་མངའ་སྡེ་གི་རྒྱལ་ས་སྦེང་ལོར་གནམ་ཐང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁམས་བཟང་། ངའི་ཅེ་ནལ་ལ་ཕེབས་པ་དེ་ལ་དགའ་བསུ་ཞུ་གི་ཡོད། རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། རྣམ་པ་ཚོ་གལ་སྲིད་ལྷོ་ཕྱོགས་དེ་བར་ལ་ཕེབས་མཁན་དེ་འདྲ་ཡོད་པ་ཡིན་ན། རྩ་བའི་ལྷོ་ཕྱོགས་ལ་ཡོད་མཁན་ཚོས་མཁྱེན་གྱི་ཡོད་རེད། མ་མཁྱེན་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། རྣམ་པ་ཚོ་གནམ་ཐང་རྒྱུན་དུ་ཕེབས་པ་ཡིན་ན་གནམ་ཐང་ཕྱི་ལོགས་དེ་ལ་ཡ་ཡིན་གཅིག་མིན་གཅིག་ནི་གླ་འཁོར་དེ་འདྲའི་གླས་དགོས་དེ་འདྲ་ཡོད་མ་རེད། ཊེག་སི་རེད་བ། དེ་ནས་འདི་ཕྱོགས་ལ་ཡ་ཝོལ་ཝོ་གི་བྷས་དེ་འདྲ་འདུག་དེ་ནས་རྒྱལ་ས་ཕྱོགས་ལ་འགྲོ་དགོས་ན་མེ་ཇེས་ཊིག་ཟེར་བ་དེ་ཕྱོགས་འགྲོ་ན་ཝོལ་ཝོ་མ་ཡིན་པ་བྱས་བྷས་ཚོན་མདོག་སྔོན་པོ་བྱས་པ་དེ་འདྲ་འདུག་དེ་ཚོ་དེ་ཟེར་ཁེ་པོ་འདྲ་བོ་རེད། གླ་འཁོར་ལ་བརྩིས་པ་ཡིན་ན། དོན་དག་དོན་མེད་ཀྱི་ཡང་གོང་ཆེན་པོ་དེ་སྤྲད་ན་འཕྲོ་བརླག་རེད་བ། ཨོ་དེ་འདྲའི་ཐོག་ནས་རྣམ་པ་ཚོ་ལ་འདུག་ཞུ་གི་ཡོད། དེ་ནས་ཤར་རྒྱག་སྦེང་ལོར་གྱི་གནམ་ཐང་ནས་བྱས་ནས་སྦེལ་ཀོབ་ཤར་རྒྱག་འགྲོ་མཁན་འདུག་ཀུ་ཤལ་ན་གར་ལ་འགྲོ་མཁན་འདུག་མའི་སུར་ལ་འགྲོ་མཁན་འདུག་འདུག་ཞུ་ཡིན་འདུག་ཚང་མ་ལ་ངའི་བརྙན་འཕྲིན་འདི་གསན་གཟིགས་གནང་མཁན་ཚང་མ་མཉེས་པོ་བྱུང་བ་ཡིན་ན། ཨ་ནི་དགའ་རྟགས་འཐེན་རྒྱུ་དང་བརྒྱུད་སྐུར་གནང་རྒྱུ་དང་དེ་ག་ནང་བཞིན་གྱི་བརྗེ་ལེན་གནང་ཡ་རེད། དེ་ནང་བཞིན་གྱི་དམིགས་བསལ་གཙོ་བོ་དེ་ཚོགས་ཞུགས་གནང་ཡ་དེ་སབ་སི་ཀ་རའིབ་གནང་ཡ་དེ་ཐུགས་མ་བསྙེལ་བ་གནང་རོགས་གནང་ཞུ་ཡ་དང་སྦྲགས་བྱས་རྣམ་པ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན་འདུག་ལགས་སེ།